ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་མཚུངས་སུ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་3ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་776དེ་གཅིག་གསན་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ཨི་ཟི་རལ་དང་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ཁ་གསལ་དེ་ད་སྤྱིར་བཏང་གི་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གཉིས་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ད་འདི་ཕལ་ཆེར་ད་མདང་དགོང་དོ་བར་ད་འདི་སྤྱི་ཟླ་དང་པོའི་ཚེས་1གི་ཉིན་ཚོ་ལ་ད་ར་ཤི་ཡའི་དམག་མིའི་ལས་ཁུངས་ངོས་ནས་ད་གསང་བའི་ཡིག་ཆ་གལ་ཆེ་བོ་ཅིག་ཨ་ནི་གསང་བ་ཕྱི་ལོགས་ལ་ཤོར་ཡོད་པའི་དེ་འདྲ་གང་ལྟར་བའི་གནས་ཚུལ་ཨ་ནི་དམིགས་སུ་བཀར་བྱས་ད་འདི་ད་གསང་བའི་ཡིག་ཆ་དེ་ནང་ལ་ད་ར་ཤི་ཡའི་ངོས་ནས་ད་ལྷོ་ཁོ་རི་ཡ་དང་ཨ་ནི་འཇར་པན་ལ་གང་ལྟར་བའི་ད་ཅིག་བཙན་འཛུལ་བྱེད་དེ་རིགས་གང་ལྟར་བའི་འཆར་གཞི་ཡོད་པའི་དེ་རིགས་གང་ལྟར་བའི་ཡིག་ཆ་ཅིག་ཡིན་པའི་ད་གནས་ཚུལ་ཞིག་དང་མདང་དགོང་དོ་ཅིག་དེ་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་དེ་ད་ཁ་ཚ་དེ་གསང་བའི་ཡིག་ཆ་དེ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་དང་གཙོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་དེང་སང་ཉེ་ཆར་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་གི་ངོས་ནས་ད་ཕྱིར་འབུད་བཏང་ཚར་རྒྱུ་དེར་ད་ཅིག་སི་རི་ཡའི་སྲིད་འཛིན་ཟུར་པ་ཨ་ནི་ཨ་སར་གྱི་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་སྤྱིར་བཏང་ད་ལྟ་གི་འདི་ཚོ་ལ་ད་སི་རི་ཡའི་སྲིད་འཛིན་ཟུར་པ་ཨ་ནི་ཨ་སར་འདྲ་བོ་དེ་ད་ར་ཤི་ཡའི་ནང་ལ་ཅིག་སྐྱབས་བཅོལ་ལ་བསྡད་པ་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་གཞུང་གི་དེ་གང་ལྟར་ད་ཅིག་སྲུང་སྐྱོབ་ཅིག་བྱས་ནས་ཨ་ནི་ཁོ་ར་ཤི་ཡའི་ནང་ལ་བསྡད་རེད། དེ་ནས་ད་གང་ལྟར་མདང་དགོང་དོ་གང་ལྟར་ད་ཅིག་ཁོ་ལ་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་ཉེན་ཁ་དེ་འདྲ་བྱུང་ཡོད་པའི་དེ་གང་ལྟར་བས་གནས་ཚུལ་ཞིག་ཐོན་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་དཔེ་དང་གཙོ་ཡང་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་མདང་དགོང་ར་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་2གི་ཉིན་ཚོ་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ར་ཤི་ཡའི་ས་ཁུལ་ཨ་ནི་ཁཱས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་མི་གི་ལས་ཁུངས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་དེ་རིགས་གང་ལྟར་བའི་གནས་ཚུལ་ཅིག་ཐོན་བསྡད་ཡོད་འདུག་ཨ་ནི་ད་འདི་དེ་ད་གནས་ཚུལ་དང་ད་གང་ལྟར་ཡུཀ་རེན་གྱི་དམག་མིའི་ལས་ཁུངས་ངོས་ནས་ཨ་ནི་དེ་འདྲ་གང་ལྟར་བའི་ད་ཅིག་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་ད་ཡུཀ་རེན་གྱི་གཏོར་སྐྱོན་དེ་ང་ཚོ་དབྱིན་ཇིའི་སྐད་དུ་མ་སོང་ན་ཨ་ནི་highly precision strike ཡིན་ལབ་རེད། ད་highly precision strike ལབ་ཡ་ཞིག་ལ་ད་མདང་དགོང་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་གི་ལས་ཁུངས་དེ་ལ་གང་ལྟར་ཅིག་དེ་རེད་ཟེར་ར། ཨ་ནི་དེ་གི་ལས་ཁུངས་ད་ལྟ་བེམ་ལ་བཞག་ནས་གང་ལྟར་ཁོ་ཚོ་ཕར་གཏོར་སྐྱོན་ཅིག་གང་ལྟར་བཏང་ར་བ། འོ་དེ་གི་གཏོར་སྐྱོན་བཏང་ནང་དེ་གང་ལྟར་དེ་གི་བེམ་ད་ག་རང་ཏག་ཏག་ཁེལ་ཡིན་མ་ཏག་ཏག་གཏོར་ཡས་ལ་འདི་རེད་གང་ལྟར་ཕར་ད་ཅིག་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཡུཀ་རེན་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་དེ་མདང་དགོང་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ཁཱས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་མིའི་ལས་ཁུངས་ཅིག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དམག་སྒར་ཅིག་ལ་ཡང་གང་ལྟར་ཕར་ད་ཅིག་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་དེ་འདྲ་གང་ལྟར་ཕར་གསལ་བསྒྲགས་བྱས་སོང་། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་དམག་སྒར་ཅིག་ལ་གཏོར་ཡོད་པའི་གང་ལྟར་ད་དེ་བརྙན་ཐུང་སོགས་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་སྤྱི་ཚོགས་དྲ་རྒྱ་ནང་གང་ལྟར་བསྟན་འདྲ་བོ་ཅིག་ཆགས་ད་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ཁཱས་ནང་ད་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་ཡས་ཡང་མ་གང་ལྟར་ཕ་གིའི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དམག་སྒར་དམག་མི་གི་ལས་ཁུངས་ཨ་ནི་མཚོན་ཆ་བཞག་ས་མཛོད་ཁང་རེད་བ། འོ་དེ་ཚོ་ལ་འདི་ནས་གང་ལྟར་ཕར་གཏོར་སྐྱོན་ཞེ་བོ་བཏང་ཡོད་ཙང་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ས་ཁུལ་ཁཱས་ནང་ད་ཡུཀ་རེན་གྱི་ཟ་རྒྱུ་གང་ལྟར་ད་ཅིག་ར་ཤི་ཡའི་ས་ཆ་ཚོ་ཡུཀ་རེན་ལ་ད་ཞེ་བོ་གལ་ཆེ་ཆགས་ཡོད་རེད་བ། གལ་སྲིད་དེ་གི་ས་ཆ་ཚོ་ད་ཕར་ཅིག་ར་ཤི་ཡའི་དམག་མི་ལག་པ་ཚང་མ་ཤོར་ར་ན་ཨ་ནི་མ་འོངས་པ་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ད་ཅིག་ཞི་བའི་གྲོས་བསྡུར་བྱས་སོང་ར། ཨ་ནི་ཞི་བའི་སྐད་ཆ་བཤད་སྐབས་སུ་ཨ་ནི་དེའི་སྐབས་སུ་ཡུཀ་རེན་ལ་དམིགས་བསལ་གྱི་ཆ་རྐྱེན་དེར་གལ་དགོས་བསྟན་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཨ་ནི་དེ་གི་ས་ཆ་ཚོ་ཕར་ད་ཅིག་ར་ཤི་ཡ་ལ་མ་ཤོར་བའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཕར་གཏོར་སྐྱོན་དང་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་དཀའ་ངལ་ཅིག་ཡོད་ད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་མདང་དགོང་དུ་ད་ལྟ་ས་ཁུལ་ཁག་ཙམ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ཨ་ནི་ཁག་ཙམ་ ཁ་སི་འགྲམ་མ་ཡིན་པ་ཨ་ནི་འདི་ཁ་སི་འགྲམ་ལ་ཡོད་རྒྱུ་དེ་རེད་ད་ཅིག་ས་ཁུལ་བེལ་གོ་རོད་དང་ད་བྷྲེ་ཉན་ཟེར་བ་འོ་དེ་ཚོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་ཐབས་ཤེས་མང་པོ་བྱས་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་དཔེར་ན་ད་མདང་དགོང་ཕལ་ཆེར་ཚེས་2་ཙམ་ལ་ད་ར་ཤི་ཡའི་བདེ་སྲུང་ལས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས། ད་འདི་གང་ལྟར་ད་མདང་དགོང་དུ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་ཡུཀ་རེན་གྱི་མི་མེད་གནམ་གྲུ་97། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་དམག་གི་གནམ་གྲུ་ད་སུ་27། ཡང་མིན་ན་སུ་27་རེད་བ། འོ་དེ་འདྲ་ཅིག་ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཅིག་ཨ་རི་གི་མཚོན་ཆ་ཡིན་ད་ཧའི་མར་ལབ་རེད་བ། འོ་དེ་འདྲ་བཞི་ཙམ་གཏོར་ར་ཡིན་ལབ་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་ཟེར་བ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ད་ཅིག་ཉི་མ་ཉི་མ་ལ་གཏོར་སྐྱོན་མང་པོ་བཏང་བ་ནང་ལྟར་གི་ཡུཀ་རེན་གྱི་ངོས་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བཏང་སོང་ར། ཨ་ནི་ག་ལ་གང་འཚམ་མང་པོ་བཏང་ཡོད་ཚད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དུ་ད་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་མི་ལས་ཁུངས་དང་དམག་སྒར་ཙམ་མ་ཡིན་པ་ཨ་ནི་དེའི་སྔོན་ལ་ད་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ལ་ཡོད་རྒྱུ་དེ་ད་ཅིག་སྣུམ་ཁང་ཁ་ཤས་ལ་ཨ་ནི་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡིན་ལབ་ཡིན་ནམ་དེ་འདྲའི་གང་ལྟར་བས་གཏོར་སྐྱོན་བཏང་བའི་གསལ་བསྒྲགས་སོགས་ལ་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡས་ཚུར་དཀའ་ངལ་སྤྲད་པ་ནང་དེ་གང་ལྟར་ཡུཀ་རེན་ངོས་ནས་ད་ཕར་གང་ལྟར་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་མཐའ་མ་དེ་ལ་ད་ཅིག་སུ་ལ་གཏོར་སྐྱོན་བཏང་ང་ཁྲིད་ནས་སུ་ལ་རྒྱལ་ཁ་མང་རེད་འདུག་ཨ་ནི་སུ་ལ་གང་ལྟར་བས་ད་ཅིག་ཁེ་བཟང་མང་ང་རེད་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ད་དེ་ཡང་སྤྱིར་བཏང་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟའི་ཆར་བས་ད་ཅིག་དམག་ས་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡོད་འདུག་ཨ་ནི་འདི་དཀའ་ངལ་དེ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཡང་མིན་ད་གང་ལྟར་ད་ལོ་ད་ལྟ་2024་གི་ནང་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ད་ལྟ་ར་ཤི་ཡས་ད་ཅིག་དམིགས་བསལ་གྱི་ཐབས་ཇུས་གསར་བ་ཡང་མ་དམག་ཇུས་གསར་བ་ཞིག་ག་རེ་བཏིང་རེད། ད་དེ་ད་ལྟ་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་བམ་ཞེད་སྣང་ཚ་བོ་ཨིན་ཇི་སྐད་དུ་མ་སོང་ན་གུ་ལའིཌ་བམ་ལབ་མཁན་རེད་བ། འོ་དེ་གི་བམ་དེ་ཤུགས་ཆེ་བོ་ཞེ་པོ་བེད་སྤྱོད་བྱས་དེ་འདྲ་གང་ལྟར་བས་ཁོ་ཚོ་འགོ་ཁྲིད་ཅིག་གང་ལྟར་ཅིག་བཙུགས་སོང་བ། འོ་དེ་བཙུགས་པ་ནང་དེ་ད་གང་ལྟར་ད་ལྟ་ཚང་ད་དེ་གི་བམ་དེ་གིས་ཨ་ནི་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་དགོས་དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་སྔོན་མ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་གི་བམ་དེ་ལ་ཡང་ར་ཤི་ཡས་འགྱུར་བ་བཏང་ཟེར། འགྱུར་བ་ག་རེ་བཏང་ཟེར། དང་པོ་དེ་ལ་ཨ་ནི་དེ་གི་བམ་དེ་ཨིན་ཇི་སྐད་དུ་མ་སོང་ན་གའི་ཌེཌ་མི་སེལ་ཟེར། གའི་ཌེཌ་ལབ་ཡི་སྐབས་སུ་བེམ་ད་ག་ན་འཁྱེར་ཐུབ་མཁན་གྱི་བམ་དེ་ར་ཤི་ཡས་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་ཐག་རིང་ལ་ཕུད་ཐུབ་མཁན་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་མོ་ཌི་ཕའི་བྱས་ཚར། ད་དེ་གསར་བ་བཟོ་རེད་བ། འོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་ད་ད་དེ་ཙམ་ད་བས་ཡུཀ་རེན་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ད་ལྟ་གི་དུས་ཚོད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གནས་སྟངས་ཡང་མིན་ན་ཨ་རི་ནང་ལ་ཨ་རིའི་སྲིད་འཛིན་གསར་པ་ཁྲོམ་མ་སླེབས་སྔོན་གྱི་ད་གང་ལྟར་བས་དམག་སའི་གི་གནས་སྟངས་དང་གང་ལྟར་ཕན་ཚུན་གཉིས་བར་གཏོར་སྐྱོན་བཏང་ཡ་ད་གང་ལྟར་ཅིག་འགྲོ་སྟངས་ཅིག་རེད་བ། འོ་དེ་ཞེ་པོ་གལ་ཆེ་བོ། ཨ་ནི་ཞེ་པོ་གང་ལྟར་ད་ཅིག་གནད་འགག་བཟོ་བ་ཅིག་གང་ལྟར་ཆགས་ཤར་བ་ནི་ད་དེ་གནད་འགག་ཆེ་བ་ནང་ད་གི་དེ་གི་ཁྲོད་ནས་སུ་གི་འགྱུར་བ་མང་ང་བཟོས་འདུག་ཨ་ནི་སུ་གི་ཁྱད་པར་ཤུགས་ཆེ་བ་བཟོས་ད་དེ་དུང་དེ་དང་གཙོ་བོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཉིན་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕར་ད་དང་པོ་དེ་ད་ཚེས་2་ཀྱི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ། ད་དེ་གང་ད་ད་ལྟ་གི་ཚོད་ལ་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རི་གི་སྲིད་འཛིན་གསར་པ་ཨ་ནི་ཌོ་ནལ་ཁྲོམ་ལ་ཞེ་པོ་ཞིག་བས་ཏེ་ཡིད་ཆེས་ཡོད་ཟེར། ཨ་ནི་དེ་གི་ཡིད་ཆེས་དང་ད་གང་ད་ད་2025་གི་ནང་ལ་ད་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་དེ་གང་ད་བས་ད་ཅིག་མཇུག་སྒྲིལ་ཐུབ་པ་བྱེད་ཐུབ་ཀྱི་ཡོད་བ། ཡང་མ་དེ་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཐུབ་པའི་སྒང་ལ་གང་ལྟར་ད་ཅིག་བས་དེ་ཌོ་ནལ་ཁྲོམ་ལ་ཞེ་པོ་ཡིད་ཆེས་ཨ་ནི་ཡིད་ཆེས་ཙ་དེ་གི་ཡིད་ཆེས་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཌོ་ནལ་ཁྲོམ་འདྲ་བོ་སྲིད་འཛིན་དེ་གི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཅིག་བཀག་ཐུབ་ཀྱི་ཡོད་བ། ཡང་མ་གང་ལྟར་པུ་ཏིན་ལ་ཕར་གང་ལྟར་ད་ཅིག་ཁ་གཏད་ཅིག་བཅག་ཐུབ་པའི་གང་ལྟར་ད་དེ་འདྲའི་ནུས་པ་ཡོད་བ། དེ་འདྲའི་གང་ལྟར་བས་ཁ་གཏད་བཅག་ཐུབ་པའི་གི་ཡིད་ཆེས་ཡོད་ལ་དེ་འདྲའི་ག་སྐད་ཆ་ཡང་ད་ལྟ་དང་པོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱ་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་2025་ནང་ལ་ཨ་ནི་ཌོ་ནལ་ཁྲོམ་གྱིས་ཅིག་གང་ལྟར་མ་བྱས་རང་བྱས་འདྲ་རེད་འདུག་བ། ད་དང་པོ་དེ་ལ་ཁོ་རང་ངོས་ནས་ད་གང་ལྟར་དམག་རྦད་དེ་ཉི་མ་གཅིག་ནང་མཇུག་སྒྲིལ་བ་བྱེད་ཀྱི་ཡིན་མདོག་མདོག་ཡང་མ་ཆུ་ཚོད་24་ནང་དེ་རྦད་དེ་ཐག་གཅོད་བྱེད་ཀྱི་ཡིན་ལ་དེ་འདྲའི་སྐད་ཆ་ཁོས་མང་པོ་ཞེ་པོ་བཤད་ར། ཨ་ནི་ཁོས་ད་དེ་སྐད་ཆ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ངོས་ནས་གང་ལྟར་ཁོ་ལ་ཕར་ཞེ་པོ་ཅིག་གང་ལྟར་ད་ཅིག་ལྟ་བསྡད་ཡོད་འདུག་གང་ལྟར་ཁོ་ཡིས་ད་ཅིག་བྱེད་ཐུབ་ཀྱི་རེད། ཨ་ནི་ཁོ་གིས་གང་ལྟར་ཕར་ད་ཅིག་ཐབས་ལམ་ཅིག་ཁུར་ཡོང་གི་ལ་དེ་འདྲའི་གང་ལྟར་ཕར་རེ་བ་བཟོ་ར། ཨ་ནི་དེ་འདྲའི་གང་ལྟར་ཚོད་དཔག་མང་པོ་ཞེ་པོ་ཅིག་བྱས་འདུག་ཨ་ནི་དེ་ལྟར་ད་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་དེ་འདྲའི་གང་ལྟར་ཕར་ད་ཁོ་ལ་ཅིག་རེ་བ་རྒྱག་ག་བཟོ་ར། ཨ་ནི་དེ་འདྲའི་གང་ལྟར་ཕར་ཚོད་དཔག་ཅིག་གང་ལྟར་ད་ཁོ་བྱེད་དུ་ར་བ། འོ་དེ་འདྲའི་གནས་སྟངས་ཤིག་ཅིག་ད་གང་ལྟར་2025་ནང་ལ་ཨ་ནི་ཌོ་ནལ་ཁྲོམ་གང་ལྟར་ཅིག་མ་བྱས་རང་བྱས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་མ་བྱས་རང་བྱས་ཡོད་ ཡིན་པ་ནང་དེ་ད་གང་ལྟར་ག་རེ་རོགས་བྱེད་ཀྱི་མེད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆ་རོ། ད་དེ་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གྱི་ཐབས་ལམ་དེ་ག་རེ་ཡིན་མིན་སྒང་ལ་ད་ལྟའི་ཆ་ལ་ད་སྤྱི་བཏང་ཕེ་ག་ལོ་ཨིན་ཇི་སྐད་དུ་མ་སོང་ཧིན་ལབ་རོ། གང་ལྟར་ཕེ་ད་ཅིག་ང་ཚོ་ཏིག་ཙམ་ཧ་གོ་ཡོང་གི་འདུག་བ། ད་ཁོའི་ཐབས་ལམ་ནང་ལ་ཆ་རྐྱེན་ག་རེ་ག་རེ་ཡིན་མིན་སྒང་ལ་ཏིག་ཙམ་ཧ་གོ་ཡི་འདུག་བ། ད་དཔེར་ན་དང་པོ་དེ་ལ་ད་དེ་ལ་ཡི་འདུག་ང་ཚོ་ཁ་ས་དེ་ཆ་རྐྱེན་དང་པོ་དེ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཡས་དེ་ལོ་ཁ་ཤས་རིང་ད་ཕྱིར་འགྱངས་བྱིན་ལ། ད་དཔེར་ན་ལོ་20་དེ་འདྲའི་རིང་ཁོ་ཡུཀ་རེན་ནེ་ཊོ་ལ་འཛུལ་མ་ཐུབ་པའི་བཟོ་ཡས་རོ། ཨ་ནི་དེ་གི་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་ཡུཀ་རེན་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་པ་ཡིན་ན་ཡང་ནེ་ཊོ་གི་འཛུལ་ག་ལ་ད་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་པ་ཡིན་ད་གང་ལྟར་ཡུཀ་རེན་སྲུང་སྐྱོབ་བྱེད་མཁན་གྱི་ད་ཅིག་ཚོགས་པ་སོགས་རྒྱལ་ཁབ་ཅིག་གང་ལྟར་ཅིག་དགོས་ཀྱི་རེད་བ། འོ་དེ་འདྲ་ཅིག་དེ་འདྲ་གནས་སྟངས་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་མ་འོངས་པའི་བདེ་འཇགས་སྒང་ལ་གང་ལྟར་འགན་འཁུར་མཁན་ཅིག་ད་གང་ལྟར་བས་ཁོ་ཚོ་ཅིག་བཟོ་ཡ་ཡིན་པ་སོགས་ཨ་ནི་དེའི་སྒང་ལ་གང་ལྟར་ད་ཅིག་གྲོས་བསྡུར་བྱས་ཡིན་པ་དེ་ཆ་རྐྱེན་གཉིས་པ། ཨ་ནི་ཆ་རྐྱེན་གསུམ་པ་དེ་ད་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་དེར་ད་ཅིག་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཅིག་ཟ་རེད་བ། འོ་དེ་གི་ས་ཆ་དེ་སྐབས་ཅིག་སྐབས་ཅིག་རེད་ད་ར་ཤི་ཡས་ཉར་ཡ་ཡང་མིན་ར་ཤི་ཡ་ལ་སྤྲད་དེ་ད་ཆ་རྐྱེན་གསུམ་པ་རེད་བ། ཨ་ནི་དེ་མཉམ་དུ་ད་ཆ་རྐྱེན་བཞི་པ་དེ་ད་ལྟ་ར་ཤི་ཡས་ཟ་ཟ་རྒྱུ་གི་ཡུཀ་རེན་གྱི་ས་ཆ་དེ་ཚོ་ད་ལྟ་ཡུཀ་རེན་ངོས་ནས་ད་ལྟ་དྲག་པོ་བེད་སྤྱོད་བྱས་སོང་ར། ཡང་མིན་ན་དམག་མི་བེད་སྤྱོད་བྱས་ཚུར་ལེན་གྱི་དེ་གང་ལྟར་ཐབས་ལམ་དེ་ད་ཅིག་བེད་སྤྱོད་བྱས་མ་ཡིན་པ་ཨ་ནི་དེ་གི་ཐབས་ལམ་གང་ལྟར་ད་ཅིག་ད་རྦད་དེ་གང་ལྟར་ཕྱིར་བསྡུ་བྱས་ཡིན་པས། ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཆ་རྐྱེན་བཞི་པ་དེ་ཅིག་གང་ལྟར་ཅིག་ཆ་ཨ་ནི་དེ་ཡིན་ད་ང་ཚོ་ཆ་རྐྱེན་ལྔ་པ་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ཨ་རི་ནས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ལྟ་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་མང་པོ་ཞེ་པོ་ཞིག་བཏང་རེད་བ། འོ་དེ་གི་དཔལ་འབྱོར་ཉེས་པ་ཚང་མ་གང་ལྟར་བས་ད་ཅིག་ཕྱིར་བསྡུ་བྱེད་ཐུབ་ཀྱི་མེད་པ། ད་གང་ལྟར་དཔལ་འབྱོར་ཉེས་པ་ག་ལ་གང་འཚམ་ཅིག་ད་མེད་པ་བཟོས་ཏེ་ཨ་ནི་དེ་གི་ཆ་རྐྱེན་ལྔ་པ་ལ་རེད་བ། འོ་དེ་གི་ཆ་རྐྱེན་ཚོ་ལ་གཞིགས་བྱས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མཇུག་སྒྲིལ་བ་བྱེད་ཀྱི་ཡིན་ལབ་རེད། ད་ཡིན་ན་དེ་འདྲ་གི་ཆ་རྐྱེན་དེ་ཁོ་ར་ནང་ལྟར་གི་དེའི་ཆ་རྐྱེན་དེ་ལ་ད་ཡུཀ་རེན་དང་ཨ་ནི་ར་ཤི་ཡས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་དེ་ཅིག་ད་ང་ཚོ་ད་ཁ་སང་དུ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དང་ར་ཤི་ཡའི་གཞུང་གི་ལྟ་སྟངས་གཞུང་གི་རྣམ་འགྱུར་ཁ་ཤས་ལ་ལྟ་སྐབས་སུ་ཁྲོམ་གྱིས་བསྟན་རྒྱུ་ཆ་རྐྱེན་དེ་ལ་ཁས་ལེན་མེད་པའི་རྣམ་འགྱུར་དེ་བསྟན་གྱི་འདུག་བ། ད་དཔེར་ན་དང་པོ་དེ་ལ་ད་ཆ་རྐྱེན་གཉིས་པ་ནང་ལ་ད་ཡུཀ་རེན་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་པ་ད་ག་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་འཁུར་ཡས་དེ་འདྲ་ཞིག་གྲོས་བསྡུར་བྱས་རེད་དོ། དེ་གྲོས་བསྡུར་བྱས་སྒང་ལ་ད་ཁྲོམ་གྱི་འཆར་གཞི་དེ་ག་རེ་ཟེར་ན་ཡུ་རོབ་ཀྱི་དམག་མི་ཡུཀ་རེན་ནང་ལ་བཞག་སྐད་ཆ་བཤད་ཀྱི་འདུག་བ་རོ། འོ་དེ་ད་ལྟ་དེ་ར་ཤི་ཡས་ཁས་ལེན་བྱེད་ཀྱི་མི་འདུག་བ། འོ་དེ་རིང་ད་ལྟ་ལ་གཞིགས་བྱས་ད་ག་ད་ལྟ་དེ་ཁྲོམ་གྱིས་བསྟན་རྒྱུ་ཆ་རྐྱེན་དེ་ཚོ་ད་དེ་ར་ཤི་ཡས་ཡུཀ་རེན་ཁས་ལེན་བྱེད་ཀྱི་ཡོད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་སྤྱིར་བཏང་ཆ་རྐྱེན་དེ་འདྲ་ཅིག་བཞི་ལྔ་ཞིག་འདུག་བ། ད་ཡིན་ན་དེ་གི་ཆ་རྐྱེན་དེ་རྦད་དེ་ད་ཆ་རྐྱེན་དེ་རེད། ད་དེ་རིང་ཡང་ང་ཚོ་ཐག་བཅད་དུ་གལ་ཡ་མ་ད་དེ་ག་ད་ལྟ་བར་དུ་གང་ད་ཅིག་ཁྲོམ་གྱི་སྐད་ཆ་བཤད་སྟངས་ཟེར་བ། ཨ་ནི་ཁྲོམ་སྐད་ཆ་བཤད་སྟངས་ཙམ་མ་ཡིན་པ་ཨ་ནི་ཁྲོམ་ཁོ་རང་གི་རྒྱབ་ལོགས་ལ་ད་འཆར་གཞི་འདིང་མཁན་དང་རྒྱབ་ལོགས་ལ་ཐབས་ཇུས་འདིང་མཁན་རེད་བ། འོ་ཁོང་ཚོ་གི་རྣམ་འགྱུར་དེ་དང་མང་པོ་བརྟེན་བྱས་ཨ་ནི་ད་དེ་ཟེར་ན་ད་ཚོད་དཔག་གི་ཆ་རྐྱེན་འདྲ་བོ་ཅིག་ཆགས་ཡོད་རེད་བ། འོ་སོང་ད་ངའི་གནས་ཚུལ་གྱི་ཆ་རྐྱེན་ག་རེ་ཡིན་མིན་ད་དེ་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤར། ད་དེ་ཡང་སྤྱིར་བཏང་ད་ལྟ་ག་ཟེར་དེ་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་སྒང་ལ་ཨ་ནི་དམིགས་སུ་བཀར་བྱས་མི་གཅིག་བདམས་ཡོད་པ། ད་ལྟ་ཀེ་ལོག་ག་ལ་ལབ་མཁན་ཅིག་ད་དམག་དཔོན་ཟུར་པ་ཅིག་རེད་བ། འོ་དེ་གི་དམག་དཔོན་ཟུར་པ་ད་ཕལ་ཆེར་བདུན་ཕྲག་རྗེས་མ་ཚོ་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་ཅིག་ཁོ་རང་འཚམས་གཟིགས་ཅིག་ལ་གང་ལྟར་འགྲོ་ཡ་རེད་བ། འོ་དེ་འདྲ་གི་ད་གང་ལྟར་དེ་ཚོའི་སྐབས་སུ་ད་ངའི་གནས་ཚུལ་གྱི་ཁྲོམ་གྱི་ཐབས་ལམ་ག་རེ་ཡིན་མིན་སྒང་ལ་དེ་ཐབས་ལམ་ག་རེ་ཡིན་མིན་སྒང་ལ་ཨ་ནི་ཡང་ཁོ་ཡི་ཕེ་ད་ཅིག་སྐད་ཆ་དེར་ཕལ་ཆེར་བཤད་མདོག་ཁ་པོ་འདྲ་བོ་རེད་བསམ་ར། འོ་ད་དེའི་སྐབས་སུ་ཡང་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཨ་ནི་ད་དེང་སང་ངས་སྐད་ཆ་ཞེ་དྲག་བཤད་མཁན་ཅིག་བྱུང་མ་སོང་ར། འོ་དེ་ཡང་བྱུང་མེད་པའི་སྐབས་སུ་ཡང་ད་ལྟ་ཁ་ས་ངས་བརྙན་ཐུང་ཁ་ཤས་བརྙན་ཐུང་ཟེར་མཁན་ཁ་ཤས་ངོས་ནས་ད་ཕལ་ཆེར་ཁོ་གཉིས་ཀྱི་དཀའ་ངལ་དེ་ད་ཅིག་མཇུག་སྒྲིལ་ཚར་ཡོད་བཟོ་འདྲ། ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་ཅིག་ཞི་འཇམ་བཟོ་འདྲ་བྱུང་ཡིན་ན་མེད་ན་བསམ། དེ་རིང་ཡང་ཕེ་ད་ཅིག་དོགས་པ་ལེན་མཁན་དེར་ཕལ་ཆེར་བརྒྱ་ཆ་100་ཡོད་ཟེར་བ། འོ་དེ་འདྲ་ལེན་ན། ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་དཀའ་ངལ་དེ་ཏིག་མཇུག་སྒྲིལ་རེད། དེ་ཡིན་ན་ད་ཨི་ཟི་རལ་དང་ཧ་མ་སི་བར་གྱི་དཀའ་ངལ་ད་རུང་ཡང་མཇུག་སྒྲིལ་ཡོད་མ་རེད། ད་འདི་ག་འདྲ་མཇུག་མེད་སྒྲིལ་ཡོད་མ་ཟེར་ན། དང་པོ་དེ་ལ་ད་ཧ་མ་སི་གིས་དེ་རེད་ད་ཅིག་བཀག་ཉར་བྱས་རྒྱུ། ཡང་མིན་ད་ཧ་མ་སི་གིས་ཟིན་བཞག་རྒྱུ་དེ་རེད་ད་ཅིག་ཨི་ཟི་རལ་གྱི་མི་རིགས་དང་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རི་གི་མི་མང་ག་ལ་རེད་བ། འོ་དེ་ཚོ་ད་རུང་ཡང་ཧ་མ་སི་ངོས་ནས་ཉར་བསྡད། དེ་ཚོ་ད་རུང་ཡང་ད་ཧ་མ་སི་གིས་ད་གང་ལྟར་གློད་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ཨི་ཟི་རལ་དང་ ཧ་མ་སི་གཉིས་ཀྱི་རྙོག་དྲ། ཨ་ནི་ཁོ་གཉིས་ཀྱི་ད་དམག་འཐབ་དེ་ད་རུང་ཡང་ད་མཇུག་སྒྲིལ་ཡ་མ་རེད། དཔེར་ན་དེ་མཇུག་སྒྲིལ་ཚར་ལ་ད་མདང་དགོང་ཐོག་རང་ཚོ་ཁ་ས་དེ་སྤྱི་ཟླ་དང་པོའི་ཚེས་1་ཡམ་ད་ལྟ་མདང་དགོང་དང་ཚོ་ལོ་གསར་པ་འགོ་བཙུགས་སྐབས་སུ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཚུར་ད་ལྟ་ཨི་ཟི་རལ་ལ་ཁ་ས་ད་ཅིག་མེ་ཤུགས་འཕུར་མདའ་སོགས་ལ་ག་ལ་གང་འཚམ་མང་པོ་འདྲ་གཡུག་འདུག་བ་རེད་བ། འོ་དེ་ཤུགས་ལ་ད་རུང་ཡང་ཁོ་ཚོ་ཁོ་གཉིས་ཕི་ན་ད་ཅིག་མུ་མཐུད་འཛིང་གི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དང་ད་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་ཚུར་ད་མེ་ཤུགས་འཕུར་མདའ་ག་ལ་གང་འཚམ་མང་པོ་སོགས་ལ་ཅིག་གང་ལྟར་གཡུག་འདུག་བ། འོ་དེ་གཡུག་པ་ལ་བརྟེན་བྱས་ད་ཕར་ཕྱིན་མདང་དགོང་དང་ད་ཚེས་2་ཀྱི་ཉིན་སོགས་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་གྷ་ཟ་ནང་གཏོར་སྐྱོན་ཤུགས་ཆེ་བཏང་འདུག་བ། ཨ་ནི་དམིགས་བསལ་ད་དེ་གི་གཏོར་སྐྱོན་ནང་ལ་ད་ཧ་མ་སི་གི་དེར་ད་ཅིག་ད་ཧ་མ་སི་གི་བཙུགས་བྱ་དེར་ཉེན་རྟོག་ལས་ཁུངས་ཀྱི་འགོ་དཔོན་ཨ་ནི་དེ་མཉམ་དུ་འགོ་དཔོན་གཞན་པ་གཉིས་ཆ་ད་མདང་དགོང་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་བསད་ཚར་འདུག་ཨ་ནི་ཁོ་གཉིས་བསད་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་མི་མང་དཀྱུས་མ་སོགས་ཕལ་ཆེར་ད་གང་ལྟར་མི་11་དེ་རང་ད་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་དེང་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་ཡིན། དཀའ་ངལ་དེ་ད་རུང་ཡང་གང་ལྟར་མུ་མཐུད་འགྲོ་གི་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ས་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གི་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་མདང་དགོང་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ཧ་མ་སི་ངོས་ནས་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་དེ་གང་ལྟར་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མ་རྒྱག་ཟེར་བ་ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཉི་མ་ཁ་ཤས་རིང་ད་བས་ད་ཅིག་དམག་མཚམས་བཞག་ཡས་སྒང་ལ་ཡང་ཁོ་ཧ་མ་སི་གང་ལྟར་ད་ཅིག་གྲོས་འཆར་ཞིག་བཏོན་པས་ཟེར་བ་ཡང་མ་གང་ལྟར་བས་ད་ཅིག་ཆ་རྐྱེན་ཞིག་བཏོན་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་གང་ལྟར་ཅིག་དེ་སྔོན་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་འདི་གི་གྲོས་འཆར་དེ་ལ་གལ་སྲིད་ཨི་ཟི་རལ་གྱི་རྒྱབ་སྐྱོར་སོགས་ཅིག་བྱས་ཡོད་ན་དེའི་སྐབས་སུ་ད་ལྟ་ཧ་མ་སི་ངོས་ནས་ད་ལྟ་ཁོང་ཚོ་གི་བཟུང་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རི་གི་མི་མང་ག་ལ་གང་འཚམ་ཅིག་སླེབས་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བས། གནས་ཚུལ་དེ་འདྲ་གང་ལྟར་དེང་རུ་ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་པ་ནང་ད་ག་འདི་དེ་ད་ཞི་བའི་གི་གྲོས་འཆར་དེ་ལ་ད་ཨི་ཟི་རལ་གྱི་གཞུང་གིས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ཐུག་འདི་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་ད་དེ་ཡང་སྤྱིར་བཏང་ད་ལྟ་གི་ཚེ་ལ་ད་ཨི་ཟི་རལ་གྱི་མི་མང་ཁོ་རང་ངོས་ནས་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་གནོན་ཤུགས་ཞེ་པོ་སྤྲད་ཀྱི་འདུག་ད་རྡོག་རྡོག་གང་ལྟར་ད་ད་ལན་ད་ཧ་མ་སི་ངོས་ནས་ཟིན་བཞག་རྒྱུ་ཨི་ཟི་རལ་གྱི་མི་མང་ཚོ་ལམ་སང་སླེབས་མ་ཐུབ་པས་ལམ་སང་སྐྱབས་མ་ཐུབ་པས་ཐུག་ས་གཙོ་བོ་དེ་ཧ་མ་སི་ཙམ་མ་ཡིན་པ། གཅིག་ཡིན་ན་མིན་ན་དེ་ད་ནེ་ཐན་ཡ་ཧུ་རེད་ཤག་ལོ། གང་ལྟར་ནེ་ཐན་ཡ་ཧུ་གི་ནས་སེམས་གཏིང་ནས་ཡང་མིན་ན་དངོས་གནས་སུ་ཡིས་ཁོང་ཚོ་སླེབས་སྒང་ལ་ཤུགས་ཤིག་རྒྱག་གི་མི་འདུག་ལ། དེ་ལས་ལྡོག་སྟེ་ཁ་ལོ་ཕེ་ད་ཅིག་འཆར་གཞི་ཞིག་བཏིང་གི་ན་དེ་གི་འཆར་གཞི་དེ་ད་ག་ཡང་མིན་ན་ཁ་ལོ་ད་ཅིག་སྟོང་པ་མ་ཡིན་ཟེར་དེ་འདྲ་ཅིག་བྱས་མ་གཏོགས་ཨ་ནི་དངོས་གནས་ཚུལ་གང་ལྟར་ད་ཅིག་སླེབས་ཀྱི་ཅིག་འཆར་གཞི་བཏིང་གི་ཟེར་བ་སླེབས་ཀྱི་དེ་འདྲ་ཤུགས་དེ་འདྲ་རྩ་བ་ཉིད་གང་ལྟར་ཅིག་རྒྱག་གི་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨི་ཟི་རལ་གྱི་མི་མང་ད་ལྟ་བར་དུ་ཧ་མ་སི་ལག་པར་ལྷག་བསྡད་དེ་ད་རྡོག་རྡོག་ནེ་ཐན་ཡ་ཧུ་གང་ལྟར་ཟེར་ཟེར་བ། འོ་ད་སོང་ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བས་ད་ཅིག་འགོ་ནས་གང་ལྟར་ཧ་མ་སི་མཉམ་དུ་ད་ཅིག་གྲོས་བསྡུར་བྱེད་ཀྱི་ཟེར་བ། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ཧ་མ་སི་བསྟེན་རྒྱུ་ཆ་རྐྱེན་ཁ་ཤས་ཁས་ལེན་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ཡང་གནོན་ཤུགས་དང་དེ་འདྲ་གང་ལྟར་བས་ཁ་ལོ་ད་ཅིག་མི་མང་གི་བསམ་འཆར་དང་སླེབས་ཀྱི་ཡོད། དེ་འདྲ་དང་པོ་དང་ཡང་གནས་ཚུལ་དེ་འདྲ་དེང་རུ་བ་འོ་དེ་ཚོ་ལ་བརྟེན་དེ་ཚོ་ལ་ལྟ་ཡང་ཅིག་བྱས་ན་ཡང་སང་ཉིན་ཐོག་ཡང་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་ཧ་མ་སི་མཉམ་དུ་གྲོས་བསྡུར་ད་ཕལ་ཆེར་བྱེད་མདོག་ཁ་པོ་རེད་བསམ། ད་ཡིན་ན་གྲོས་བསྡུར་བྱས་པ་ནང་ལྟར་གྱི་དེ་ལ་ད་འབྲས་བུ་ཞིག་ཐོན་གྱི་ཡིན་མིན་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་དེ་བྱས་ཏེ་དེ་མཉམ་དུ་ཁ་ཚ་དེ་ད་ཧ་མ་སི་དང་ཨ་ནི་ད་དེ་ཨི་ཟི་རལ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཚ་དེ་ད་སྤྱིར་བཏང་ད་ལན་ད་ཨི་ཟི་རལ་དང་ད་ཧ་མ་སི་གི་དམག་འཐབ་དེ་གི་ནང་ལ་ད་ཨི་ཟི་རལ་གི་ངོས་ནས་ད་ཧ་མ་སི་གི་དེར་ད་ཅིག་དམག་མི་སོགས་ར་ཡང་མ་ད་ཧ་མ་སི་ཚོགས་མི་རྦད་དེ་མང་པོ་ཞེ་པོ་ཞིག་ད་ད་ལན་ཨི་ཟི་རལ་གྱིས་བསད་རོ། མང་པོ་བསད། མང་པོ་ཞིག་འཇུ་བཟུང་བྱས་རོ། ད་དཔེར་ན་གནས་ཚུལ་ཁ་ཤས་ད་ནས་ལྟ་ཡོད་སྐབས་སུ་20000་ལས་བརྒལ་བ་དང་ད་བསད་ཚར་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེང་གི་ཡར་དེ་ན་ད་དེ་འདྲ་ཞིག་གང་ལྟར་བས་མང་པོ་བསད་ན་ད་གང་ལྟར་ཧ་མ་སི་ལབ་མཁན་ཚོགས་པ་དེ་གི་ཚོགས་མི་དང་དེ་ནང་འཛུལ་མཁན་གྱི་ད་ཅིག་དམག་མི་གི་གྲངས་ཚད་ཅིག་རེད་བ། འོ་དེ་ད་དེང་སང་ཞེ་པོ་འཕར་བྱས་ལ་རེད་བ། ཨ་ནི་དེ་འཕར་ཡོད་པའི་གནས་ཚུལ་དང་ད་གང་ལྟར་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་ཟི་རལ་གྱི་གསར་ཁང་མང་པོ་ནང་དེ་ཐོན་འདུག་དཔེར་ན་ཇུ་རུ་སི་ལམ་པོ་སི་ཊི་འདྲ་བོ་དང་ཆེ་ནལ་2་ལབ་མཁན་འདུག་ད་དེའི་གནས་ཚུལ་མང་པོ་ཐོན་རེད་བ། འོ་དེ་ཤུགས་ལ་རྡོག་རྡོག་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ལབ་མཁན་གྱི་ཚོགས་པ་རྩ་མེད་བཟོ་ཡ་རྦད་དེ་ཁོ་ན་རྩ་བ་ནས་མེད་པ་བཟོ་ཡ་གི་འཆར་གཞི་དེ་ད་ཏག་ཏག་བསྡད་ཀྱི་མེད། དེ་འདྲའི་གང་ལྟར་བས་ད་ཅིག་བསམ་འཆར་དེ་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་གི་དེའི་སྐོར་ལ་འདི་ངས་ཁ་སང་དུ་བརྙན་ཐུང་ནང་ལས་ད་མང་པོ་ལབ་ཡིན་པ། ག་རེ་ཟེར་ན། ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ལབ་མཁན་ཚོགས་པ་རྦད་དེ་རྩ་མེད་བཟོ་ཡ་གི་ཐབས་ཇུས་དེ་འགྲུབ་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན། ག་ཚོད་ཀྱི་མི་མང་ང་བསད་པ། ག་ཚོད་ཀྱི་པེ་ལི་སི་ཐན་གྱི་ད་ཅིག་མི་མང་ད་སྡེབ་གསོད་བཏང་ཡ་དེ་གི་ཐད་ནས་མི་མང་ལ་གང་ལྟར་བས་ད་ཁེངས་སེམས་དང་བས་ད་ཅིག་ང་རྒྱལ་དེ་སླེབས་མ་གཏོགས་ཁོ་ཞི་འཇམ་དེ་ད་གང་ཐུབ་ཁ་ལོ་ད་ཅིག་ཕན་ཚུན་བར་གྱི་ད་ཅིག་མཐུན་ལམ་བྱེད་ཁོ་ད་ ཁོ་ལ་ད་ང་ཚོ་སྐུལ་སློང་དེ་སླེབས་དཔེ་ཁག་པོ་རེད་བ། འོ་དེ་འདྲ་སྐབས་སུ་ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་ད་ཐབས་ཤེས་གཅིག་མ་འདི་ག་རེ་ཟེར་ན་ཧ་མ་སི་ནང་འཛུལ་བྱས་ཨི་ཟི་རལ་མི་འཛིང་ཡས་མ་གཏོགས་ཁོ་ཐབས་ཤེས་ཅིག་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལན་དེ་འདྲ་ཨི་ཟི་རལ་དང་ཧ་མ་སི་དམག་འཐབ་ནང་ལ་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་པེ་ལི་སི་ཐན་གྱི་མི་མང་ཚད་ལས་འདས་པ་ད་བསད་རེད་བ། འདི་བསད་ནང་ལ་ད་ཁ་ཤས་རྦད་དེ་ནང་མི་ཚང་མ་ཤི་སོ་སོ་གཅིག་པོ་ལྷག་དེ་དཔེ་མང་པོ་ཡོད་རེད་བ། འོ་ཁོང་ཚོ་ལ་ད་ཐབས་ལམ་ཡོད་མ་རེད། ཁོ་ད་སོ་སོ་ནང་མི་བསད་རྒྱུ་གི་དགྲ་ཤ་ལེན་དེ་མ་གཏོགས་ད་ཐབས་དེ་མིའི་རང་བཞིན་ཁོ་ན་དེར་བྱ་རེད་བ། འོ་དེ་ཚོ་ཨ་ནི་ཁོང་ཚོ་ག་པར་འཛུལ་རེད་ཟེར་ན་ད་ཧ་མ་སི་ནང་འཛུལ་འགྲོ་གི་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ཧ་མ་སི་ངོས་ནས་ཡ་ད་ཅིག་མི་མང་ཁ་ལ་ད་ཅིག་ཚོགས་མི་དེ་ལ་ཨ་ནི་ཁོང་ཚོ་རྦད་དེ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས། ད་གང་ལྟར་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་ནས་ཞེ་པོ་བདེ་གི་འདུག་ད་རྡོག་རྡོག་ད་ད་ལྟ་ཚེ་ལ་ཧ་མ་སི་འདྲ་བོ་ཆ་མཚོན་པ་ཡང་ད་རྦད་དེ་ཞེ་པོ་སྐྱོ་བོ་དེར་མ་རེད། ཁོང་ཚོ་ཧ་གོ་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ལ་བེད་སྤྱོད་བྱས་ཡང་མ་ན་ང་ཚོ་ཁ་ལོ་ད་ཅིག་དྲ་རྒྱ་བེད་སྤྱོད་བྱས་བྱས་མི་ག་འདྲ་སྡིག་དགོས་འདུག་གནས་ཚུལ་ག་འདྲ་བཀྲམ་དགོས་ལབ་མཁན་ཁོང་ཚོ་དཔེ་ཡག་པོ་ཞིག་གང་ལྟར་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་ཧ་མ་སི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་དེ་འདྲ་གི་ད་དམག་མི་མང་པོ་དེའི་ཆར་རེད་བ། འོ་དེ་ཤུ་ལ་རྡོག་རྡོག་ད་གང་ལྟར། ཨི་ཟི་རལ་དང་ནི་ཧ་མ་སི་གི་དམག་ནང་ལ་ད་ཨི་ཟི་རལ་གི་ཅིག་ཁ་ལོ་ད་མཐའ་མའི་གི་ཐབས་ལམ་དང་གང་ལྟར་ཕེ་ད་མཐའ་མའི་གི་དམིགས་ཡུལ་ཅིག་དེ་ཡོད་རེད། ད་ཡིན་ན་དེ་འགྲུབ་ཀྱི་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་རོ་ཤ། ད་སྤྱིར་བཏང་ད་ལྟའི་ཆར་ཕེ་གནས་ཚུལ་ཐོན་སྟངས་རེད། ཡང་ད་ཕེ་འགྱུར་བ་མང་པོ་ལ་ལྟ་ཡ་སྐབས་སུ་དེ་འགྲུབ་པའི་ཚབ་ལ་ཨ་ནི་དེ་ལས་འབྲས་བུ་ག་ལོ་ད་དེ་འདྲའི་གང་ལྟར་ཕེ་ད་ཅིག་ལོགས་ཀ་ཞིག་སླེབས་དེ་འདྲའི་གང་ལྟར་ཕེ་ཉེན་ཁ་འདྲ་བོ་ཞིག་གང་ལྟར་ཡོང་བསྡད་འདུག་ད་ཡིན་ན་ངའི་གནས་ཚུལ་ག་རེ་འདྲ་ཡོང་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཤི། འོ་ལགས་སོ། ད་དེ་རིང་པར་ཆས་དང་དུ་ཁ་གསལ་འདི། ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་མདང་དགོང་དེ་བ་རང་ཚོ་ཁ་གསལ་འདི་ད་ར་ཤི་ཡའི་དམག་མིའི་ལས་ཁུངས་ངོས་ནས་ད་གསང་བའི་ཡིག་ཆ་གལ་ཆེ་བོ་ཅིག་ཨ་ནི་གསང་བ་ཕྱི་ལོགས་ལ་ཤོར་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེང་དེ་དང་ད། གསང་བའི་ཡིག་ཆ་ཡིན་ནམ་ད་དེ་དང་ད་ཡིག་ཆ་དེ་བཟོ་དགོས་གང་ལྟར་བས་ད་ཅིག་རྒྱུ་མཚན་གཙོ་བོ་དེ་ག་རེ་ད་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་ད་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ལྷོ་ཀོ་རི་ཡ་དང་ཨ་ནི་འཇར་པན་གཉིས་བར་ལ་དེ་ད་ཅིག་བཙན་འཛུལ་བྱས་སོང་ར། ཨ་ནི་ཁོང་གཉིས་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དྲག་པོའི་གི་ཕར་རྒོལ་བྱེད་ཆེད་དུ་ཨ་ནི་དེ་གི་ཡིག་ཆ་དེ་བཟོས་བཞག་ལབ་རེད་བ། ཨ་ནི་དམིགས་སུ་ད་དེ་གི་ཡིག་ཆ་སྤྱིར་བཏང་དེང་སང་ཉེ་ཆར་ཟེར་རྒྱུ་དེར་གང་ཡང་མ་ཡིན་པ་སྔོན་མ་ཡང་ད་2008 དང་10་རེད་བ། འོ་དེ་ཚོ་ནང་ལ་ཨ་ནི་དེ་གི་གང་ལྟར་ད་ཅིག་ཡིག་ཆ་དེ་བཟོས་བཞག་ལབ། ད་དེ་ཡང་རྡོག་རྡོག་གང་དེ་གི་ཡིག་ཆ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་འཆར་གཞི་མང་པོ་ཞེ་པོ་ཞིག་བཏིང་། ད་འཆར་གཞི་ག་རེ་ཟེར་ན། ད་གལ་སྲིད་མ་འོངས་པ་ར་ཤི་ཡའི་ངོས་ནས་ལྷོ་ཀོ་རི་ཡ་དང་འཇར་པན་ལ་ཕེབས་ད་ཅིག་བཙན་འཛུལ་བྱས་སོང་ར། ཨ་ནི་བཙན་འཛུལ་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ཕར་ལ་ཅིག་དམག་ཤོར་བ་ན་ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ལྷོ་ཀོ་རི་ཡ་དང་འཇར་པན་ལ་ད་ཁ་གཏད་གང་འདྲ་ཞིག་བཅག་དགོས་རེད་ལབ་མཁན་སྒང་ལ་ཨ་ནི་གང་ལྟར་ཁོང་ཚོ་ཕར་འཆར་གཞི་བཏིང་རྒྱུ་ཡང་མ་གང་ལྟར་ཕར་ད་གྲ་སྒྲིག་བྱེད་རྒྱུ་དེ་འདྲ་གང་ལྟར་ཕར་ཡིག་ཆ་ཅིག་ཡིན་པའི་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་ཟེར་ད་དེ་གི་ཡིག་ཆ་ཡང་ད་ག་སེ་ཡིག་ཆ་རྫུན་མ་བཟོ་ར་དང་ཡང་ད་ག་སེ་ག་ད་ཐེབས་ཐེབས་དེ་གལ་མ་ཡིན་པ་ངའི་གནས་ཚུལ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་གི་གང་ལྟར་ད་ཅིག་གྲ་སྒྲིག་བྱེད་རྒྱུ་གང་ལྟར་ད་ཡིག་ཆ་ཅིག་ཡིན་པའི་དེ་འདྲ་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་རེད་ཤག་ད་དེ་ཡང་ད་དེ་གི་ཡིག་ཆ་ནང་ལ་ད་ར་ཤི་ཡའི་ངོས་ནས་ད་ལྷོ་ཀོ་རི་ཡ་དང་འཇར་པན་ལ་ཕར་ད་ཅིག་བཙན་འཛུལ་བྱས་སོང་ར། ཡང་མ་གང་ལྟར་ཕར་ད་ཅིག་ཁ་གཏད་བཅག་སྟངས་ལ་གང་ལྟར་ཁོང་ཚོ་ཕར་འཆར་གཞི་དེ་ག་འདྲ་རེད། ད་འདི་གང་ལྟར་དང་པོ་དེ་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ད་བྱང་ཁ་ཆ་ལྷོ་ཀོ་རི་ཡ་དང་འཇར་པན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་གལ་ཆེ་བོ། ཨ་ནི་དམག་མི་གི་ལྟེ་གནས་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཚོང་གི་ལྟེ་གནས་གལ་ཆེ་བོ། ད་གང་ལྟར་མི་མང་དཀྱིལ་མ་གི་གང་ལྟར་ད་ཅིག་ལྟེ་གནས་སོགས་གལ་ཆེ་བོ་མང་པོ་རེད་བ། འོ་དེ་འདྲ་བསྡོམས་པའི་ཕར་160་ལ་གང་ལྟར་ཕར་ད་ཅིག་གཏོར་སྐྱོན་བཏང་ཡ་དེ་རེད། གང་ལྟར་འཆར་གཞི་བསྒྲིགས་བཞག་ལབ་རེད་བ། ད་འདི་ད་ལྟ་160་ནང་ནས་82་ཅིག་ད་ཐད་ཀར་དམག་དང་འབྲེལ་བ་ཡོད་ན་ལྟེ་གནས་ལ་རྡིབ་བྱས་ཨ་ནི་གཏོར་སྐྱོན་བཏང་འཆར་གཞི་བསྒྲིགས་བཞག་ལབ་རེད། ད་དེ་ཡང་དཔེར་ན་འདི་རྦད་དེ་ག་རེ་ཟེར་82་ལ་དམག་དང་འབྲེལ་བ་ཡོད་ལྟེ་གནས་ཙམ་མ་ཡིན་པ་འདི་ནང་ལ་རྦད་དེ་ལྟེ་གནས་ཁ་ཤས་ཟུར་དུ་ག་ད་མིང་ཁོ་རང་བསྟན། མིང་བསྟན་ཙམ་མ་ཡིན་པ་རྦད་དེ་རྦད་འབུར་དུ་བསྟན་བཞག་ལབ་རེད། ད་དཔེར་ན་དང་པོ་དེ་ལ་ད་ག་རེ་བསྟན་ཟེར་ད་འདི་ད་ང་ཚོ་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་བང་ག་ལ་ཉེ་དུ་བང་ག་ལའི་སྐབས་སུ་ད་ལྟ་ང་ཚོ་དམག་སྒར་གལ་ཆེ་ཁ་ཤས། ཨ་ནི་དམག་མི་གི་ལས་ཁུངས་གལ་ཆེ་ཁ་ཤས་ས་གི་འོག་ལ་ཡོད་རེད། རྦད་དེ་བྲག་ཕུག་ས་འོག་ལ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་ལྷོ་ཀོ་རི་ཡའི་བང་ག་གལ་ཆེ་ལ་བང་སྒར་གལ་ཆེ་ལ་ཨ་ནི་ཁོང་ཚོ་གི་གཏོར་སྐྱོན་བཏང་ཡ་གང་ལྟར་ཕར་ད་ཅིག་གྲ་སྒྲིག་བྱས་བཞག་ལབ་རེད། ད་ཨ་ནི་དེ་ལྟ་དེ་ལྷོ་ཀོ་རི་ཡའི་བང་སྒར་ཙམ་མ་ཡིན་པ་ཨ་ནི་ད་ལྟ་འཇར་པན་གྱི་དེ་ལྟ་ཅིག་རེ་ཌར་བེ་སི་ལོ། རེ་ཌར་བེ་སི་ལབ་སྐབས་སུ་ད་ང་ཚོ་དམག་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བསྡུ་རུབ་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གསང་བ་དང་འབྲེལ་བའི་གང་ལྟར་ལས་ཀ་བྱེད་རོགས་འོ་དེ་འདྲ་གི་དམག་སྒར་གལ་ཆེ་ལ་ཨ་ནི་ཁོང་ཚོ་གཏོར་སྐྱོན་བཏང་ཡི་འཆར་གཞི་བཏིང་བྱས་ལབ་རེད། ད་དེ་ཡང་དཔེར་ན་རྦད་དེ་འཆར་གཞི་བཏིང་དང་མ་བཏིང་ གལ་སྲིད་ལྷོ་ཀོ་རི་ཡ་འདི་ད་ཅིག་ས་འོག་གི་དམག་སྒར་ཟེར་བ་ཡང་ན་བང་ཀར་དེ་ལ་གཏོར་སྐྱོན་བཏང་ན། ཨ་ནི་དེ་གཏོར་སྐྱོན་བཏང་དེ་ལ་ད་དཔེར་ན་ར་ཤི་ཡས་བམ་ག་རེ་བེད་སྤྱོད་བྱས་ཡིན་ད། ཨ་ནི་དེ་ལ་དཔེར་ན་ད་ཅིག་དམག་མི་ག་ཚོད་དགོས་རེད། དམག་གི་གནམ་གྲུ་ག་རེ་དགོས་ཟེར་བ། འོ་དེ་འདྲས་དེ་འདྲས་དེ་རྦད་དེ་ཁོ་ཚོ་གི་ཞིབ་ཚགས་པོ་ངོས་ནས་ད་འཆར་གཞི་བཏིང་ཟེར་ལ། འོ་ད་དཔེར་ན་དེ་ཁོ་ཚོ་གི་བམ་དེ་ཡང་ད་ང་ཚོ་དེ་ད་འདི་རེད་ཤག་ཟེར་དེ། ད་K101། K101་ལ་འདི་བེད་སྤྱོད་བྱས་ཁོ་ཚོ་ད་གྲ་སྒྲིག་བཏིང་ཤག་ལ། ད་དཔེར་ན་འདི་གི་མཚོན་ཆ་འདྲ་བོ་བཞག་ན། དེར་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཁུ་རུས་མི་སེལ་ལ། ཁུ་རུས་མི་སེལ་ལ་སྐབས་སུ་བེ་ལི་སི་ཊིག་མི་སེལ་དང་མ་འདྲ། ཁོ་ཏིག་སི་པ་དམའ་བ་ཕེར། ཁོ་ག་ཚོད་དམའ་ར་ཕེར་སྐབས་སུ་མཚོན་ཆ་བཀག་ཉེན་མ་ལས་ཁོ་ཟིན་མེད་དཔེ་ཁག་པོ་ཆགས་ར་བ། འོ་དེར་སོང་དེ་འདྲ་གི་མཚོན་ཆ་བེད་སྤྱོད་བྱེད་ཀྱི་འཆར་གཞི་བཏིང་ཤག་ལ། ད་དཔེར་ན་འདི་དེ་འདྲ་ང་ཚོ་K101་ལ་ཉེ་དེ། ཁ་སང་དུ་ད་ར་ཤི་ཡ་ནས་ཡུཀ་རེན་ལ་བེད་སྤྱོད་བྱས་སོང་བ། ཁུ་རུས་མི་སེལ་བ། འོ་དེ་འདྲའི་གང་ལྟར་མཚོན་ཆ་བེད་སྤྱོད་བྱས་གང་ལྟར་ཁོང་ཚོ་གི་འཆར་གཞི་བཏིང་ངེས་དེ་འདྲའི་གང་ལྟར་བས་གྲ་སྒྲིག་བྱས་ར་བ། འོ་དེ་འདྲའི་གང་ལྟར་བས་ད་རྡོག་རྡོག་ར་ཤི་ཡ་ངོས་ནས་ད་ལྷོ་ཀོ་རི་ཡ་དང་ཨ་ནི་ཉི་ཧོང་ལ་གང་ལྟར་བས་ད་ཅིག་བཙན་འཛུལ་བྱས་སོང་ར། ཨ་ནི་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་འཆར་གཞི་བསྒྲིགས་ཤག་ལ། ད་དེ་ཡང་དཔེར་ན་ང་ཚོ་ད་དམག་ཙམ་མ་ཡིན་པ་ད་མང་པོ་ཞེ་པོ་ཡང་མི་མང་ཐད་ཀར་མི་མང་དཀྱུས་མ་དང་ནི་ཚོང་དང་འབྲེལ་བ་ཡོད་དེ་འདྲའི་གང་ལྟར་བས་ས་ཆ་དེ་རེད་འདུག་བ། འོ་དེ་ཚོ་ནང་ལ་དཔེར་ན་ད་དང་པོ་དེ་ལ། དཔེར་ན་ཁ་སང་ཚོ་དེ་གློག་ཁང་གལ་ཆེ་བོ་དེ་འདྲ། ད་གློག་ཁང་ཚོ་རྦད་དེ་གྲོང་ཁྱེར་ཞིག་ལ་ཚང་མ་གློག་བཏང་ཐུབ་མཁན་གློག་ཁང་དེ་ར་ཡོད་རེད་བ། དེ་འདྲ་གི་གློག་ཁང་གལ་ཆེ་བོ། ཨ་ནི་ཆུ་མཛོད་གལ་ཆེ་བོ། ཨ་ནི་དེ་མཉམ་དུ་དཔེར་ན་ང་ཚོ་ད་ཅིག་ནིའུ་ཀི་ལར་དེ་ང་ཚོ་ནིའུ་ཀི་ལར་པ་ཝར་ལབ། ད་ནིའུ་ཀི་ལར་པ་ཝར་ལབ་སྐབས་སུ་ཡང་དེ་རྡུལ་ཕྲན་མཚོན་ཆ་ཁ་ད་རྡུལ་ཕྲན་གྱི་ད་བཟོ་གྲྭ་ལབ་ར། ཡང་དེ་རྡུལ་ཕྲན་མཚོན་ཆ་ལབ་ཀྱི་མེད། ད་རྡུལ་ཕྲན་གྱི་བཟོ་གྲྭ་དེ་གི་གློག་ཤུགས་ཆེ་བོ་ཞེ་པོ་བཏང་ཐུབ་ར། གློག་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཕན་ཞུ་ར་བ། འོ་དེ་འདྲས་ཀྱི་ལྟེ་གནས་གལ་ཆེ་བོ་ལ་གཏོར་སྐྱོན་བཏང་། ཨ་ནི་དེ་གི་མཉམ་དུ་ལམ་པ་གལ་ཆེ་བོ། ཟམ་པ་གལ་ཆེ་བོ་ར་བ། འོ་དེ་ཚོ་ལ་གཏོར་སྐྱོན་བཏང་གང་ལྟར་བས་འཆར་གཞི་དང་ད་གྲ་སྒྲིག་དེ་འདྲ་བྱས་ཡོད་པའི་དེ་འདྲས་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ང་ཚོ་ག་ཟེར་དེ། ད་དེ་ཅིག་ག་ཟེར་དེ་གལ་ཆེ་བོ་དེ་ག་རེ་གོ་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་ག་རེ་བྱས་ནས་ལྷོ་ཀོ་རི་ཡ་དང་ཨ་ནི་འཇར་པན་ལ་བཙན་འཛུལ་བྱེད་ཀྱི་འཆར་གཞི་བཏིང་ཡས། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁ་གཏད་སྤྲད་ཡས་དེ་རེད། ད་འཆར་གཞི་དེ་ག་རེ་བྱས་བཏིང་གི་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཅིག་གོ་ཚིག་བ་སོང་། ད་དེ་ཡང་ག་ཟེར་དེ་ད་ར་ཤི་ཡའི་གང་དེ་འཆར་གཞི་དེ་ག་རེ་དང་ད་དེ་གང་ལྟར། ད་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ད་ལྟ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཐད་ཀར་གྱི་དམག་ཤོར་རེད། ཐད་ཀར་གང་ལྟར་བས་ད་ཅིག་གདོང་གཏུག་ཡོང་ཡས་ཀྱི་ཉེན་ཁ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་སོང་བ། འོ་དེ་སླེབས་པ་ནང་དེ་གང་ལྟར་ར་ཤི་ཡ་གིས་དེ་སྔོན་ལ་དེ་འདྲའི་གང་ལྟར་བས་ད་ཅིག་ཚོད་དཔག་བྱས་བཞག་ལ། རྡོག་རྡོག་ག་རེ་ཚོད་དཔག་ཟེར་ན། ད་ར་ཤི་ཡ་དང་ནེ་ཊོ་གཉིས་བར་གང་ལྟར་བས་དམག་ཤོར་བའི་གི་ཉེན་ཁ་རུ། ཨ་ནི་ད་དེ་ད་ག་ཟེར་དེ། ར་ཤི་ཡ་དང་ནེ་ཊོ་དམག་ཤོར་བའི་སྐབས་སུ་ར་ཤི་ཡ་ད་ཅིག་ཞན་ཆ་བཟོ་ར། ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་ལབ་ན། ད་དེ་ཤར་ཨེ་ཤི་ཡའི་ནང་ལ་ར་ཤི་ཡ་ལ་ད་དཀའ་ངལ་འཕྲད་ཉེན་ཁ་ཡོད་ལབ། ད་རྡོག་རྡོག་ག་རེ་ཟེར་ན། ད་ར་ཤི་ཡ་དང་ནེ་ཊོ་དམག་ཤོར་བའི་སྐབས་སུ་དམག་དང་པོ་དེ་ད་ཡུ་རོབ་ནང་ཤོར་གྱི་རེད་བ། ད་དེ་ནེ་ཊོ་གི་ལྟེ་གནས་གལ་ཆེ་ཤོས་ནེ་ཊོ་ལབ་མཁན་གྱི་ཚོགས་པ་ཁོ་རང་ཡུ་རོབ་ནང་གང་ལྟར་ཡོད་རེད་བ། འོ་དེར་སོང་ཙང་དེའི་སྐབས་སུ་ད་ཨ་རི་དང་ཡུ་རོབ་ད་ར་ཤི་ཡ་ལ་གང་ལྟར་བས་ད་ཡུ་རོབ་ནང་གང་ལྟར་དམག་རྒྱག་རེད་བ། འོ་དེའི་སྐབས་སུ། ཨ་རི་དང་ནེ་ཊོ་ངོས་ནས་ཡུ་རོབ་ཙམ་མ་ཡིན་པ་ཤར་ཨེ་ཤི་ཡ་ནས་ད་ར་ཤི་ཡ་ལ་དཀའ་ངལ་འཕྲད་ཉེན་ཁ་ཡོད་ལ། ག་རེ་ཟེར་ན་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ད་ལྟ་དཔེར་ན་དེ་ཉི་ཧོང་དང་དེ་ག་རེ་ཟེར་དེ་ར་ཤི་ཡ་དེ་ལྷོ་ཀོ་རི་ཡ་དེ་ཚོ་ཡང་ས་མཚམས་ཀྱི་དཀའ་ངལ་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ག་རེ་ཟེར་དེ་ལྷོ་ཀོ་རི་ཡ་ད་ལྟ་ག་རེ་ཟེར་ཉི་ཧོང་དང་ད་ལྟ་ར་ཤི་ཡ་གཉིས་བར་གླིང་ཕྲན་ཁ་ཤས་དཀའ་ངལ་ཡོད་རེད། ད་ང་ཚོ་ཀུ་རི་གླིང་ཕྲན་ལབ་མཁན་ཚོ་སྤྱིར་བཏང་ལོ་རྒྱུས་ཐོག་ཐོན་ན་འཇར་པན་ཡིན་ལབ་ཡ་དེ་ན་ད་ལྟ་ར་ཤི་ཡ་ས་ཆ་རེད་བ། འོ་ད་དེ་ཚོ་རྙོག་དྲ་བརྟེན་བྱས་དེ། ཤར་ཨེ་ཤི་ཡ་ནི་ནེ་ཊོ་གི་ད་ནེ་ཊོ་ཡིན་ན་རེད། གང་ལྟར་ད་ཨ་རི་གིས་ར་ཤི་ཡ་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་རེད་བ། ཨ་ནི་ད་ལྟ་འདི་གླིང་ཕྲན་དང་ས་ཆ་གི་རྙོག་དྲ་ཙམ་མ་ཡིན་པ། ད་ལྟ་འཇར་པན་དང་ལྷོ་ཀོ་རི་ཡ་གཉིས་ཆའི་ནང་ལ་ཨ་རི་གི་དམག་མི་དང་ཨ་རི་གི་དམག་སྒར་དཔེ་མང་པོ་ཡོད་རེད་བ། རྦད་དེ་ད་ཚད་ལས་བརྒལ་བ་ཡོད་རེད་བ། འོ་ད་དེ་འདྲ་སོང་ཙང་ཨ་ནི་དེ་ནི་ད་ར་ཤི་ཡ་ལ་དཀའ་ངལ་འཕྲད་ཉེན་ཁ་ཅིག་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་ད་འདི་འཆར་གཞི་དང་ཨ་ནི་འདི་གི་གྲ་སྒྲིག་དེ་བྱས་བཞག་ལ། ད་དང་རྡོག་རྡོག་རྦད་དེ་ཡུ་རོབ་ཀྱི་ནེ་ཊོ་གི་དམག་ཙམ་མ་ཡིན་པ་ནི་གལ་སྲིད་ད་ཤར་ཨེ་ཤི་ཡ་ནས་ཧོབ་སྟེ་ཨ་རི་གིས་ཅིག་དཔེ་བཙན་འཛུལ་བྱས་ཀྱང་ད་ར་ཤི་ཡའི་ས་ཆ་ཁ་ཤས་ཟ་ཡ་ཐབས་ཤེས། ཨ་ནི་དམིགས་སུ་བཀར་བྱས་ད་དེ་ད་ལྟ་ར་ཤི་ཡའི་ས་ཆ་གི་ཉི་འཇར་པན་གྱི་གླིང་ཕྲན་ཚོ་མགོ་ནས་ཟ་ཡ་གི་ཉེན་ཁ་ཅིག་གང་ལྟར་ཡོད་རེད་བ། འོ་དེ་ཚོ་ད་མ་ཤོར་བ་ཤོག་ཨ་ནི་དེ་ཚོར་དཀའ་ངལ་མ་འཕྲད་ཆེད་དུ་ར་ཤི་ཡའི་ངོས་ནས་ད་ཕ་ནི་གང་ལྟར་དམག་རྒྱག་ཡ་འཆར་གཞི། ཨ་ནི་ཕ་ནི་གང་ལྟར་ད་ཅིག་འགོག་སྲུང་བྱས་སོང་། ཨ་ནི་ཡང་མར་གང་ལྟར་ཕ་ནི་གང་ལྟར་ཁ་གཏད་བཅག་ཡ་གང་ལྟར་ད་ཅིག་གྲ་སྒྲིག་དང་འཆར་གཞི་བཏིང་གི་གང་ལྟར་གནད་འགག་ད་དེ་འདྲ་འདྲ་བོ་རེད་ལ། དེ་རིང་ཡང་གང་ལྟར་ཕའི་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་མེད་ང་ཚོ་ཁ་ཚ་འདི་ར་ཤི་ཡའི་ངོས་ནས་དེ་འདྲ་ད་ཅིག་ཉི་ཧོང་དང་དེ་འདྲ་ལྷོ་ཀོ་རི་ཡ་ལ་ད་ཅིག་དམག་རྒྱག་ག་ཟེར་བ་ཡང་མ་གང་ལྟར་ཕའི་གཏོར་སྐྱོན་བཏང་ཡ་གང་ལྟར་འཆར་གཞི་བཏིང་ཡ་འདི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་འདི་ད་ནང་ག་ཟེར་དེ་སི་རི་ཡའི་སྲིད་འཛིན་ཟུར་པ་ད་ལྟ་ཨ་སར་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ག་ཟེར་དེ་ད་ལྟ་སི་རི་ཡའི་སྲིད་འཛིན་ཟུར་པ་ད་ཨ་སར་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་སྐོར་ལ་ད་དེ་ཕལ་ཆེར་ད་ལྟ་མདང་དགོང་ཐོག་ཚོ་སྤྱི་ཟླ་12ཚེས་31གི་ཉིན་ཚོ་ལ་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སར་ལ་ད་ལྟ་དུག་ཕོག་ཡོད་དེ་རེད། གང་ལྟར་ཕེ། གནས་སུ་རོན་དུག་ཕོག་ཙམ་མ་ཡིན་པ་གང་ལྟར་ད་དཔེ་ཏིག་གང་ལྟར་དང་པོ་ད་ཏིག་ཤུགས་ཆེ་བོ་དེར་ན་ཡོད་དེ་འདྲའི་གང་ལྟར་ཕེ། གནས་ཚུལ་འདྲ་བོ་ཅིག་དེང་ཞེ་ད་ཡིན་ན་གང་ལྟར་མཐའ་མ་ཚོ་ད་གང་ལྟར་ཅིག་ད་སྨན་ཁང་ཁྲིད་སོ་དེ་འདྲའི་གང་ལྟར་ཕེ་གནས་སྟངས་བྱས་ནས་ཨ་ནི་ཁོ་ཡི་ད་ག་ལ་ད་དུག་ཕོག་པའི་དཀའ་ངལ་དེ་ཏིག་ད་ཅིག་འཇམ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་དཀའ་ངལ་དེ་སེལ་ཐུབ་ཡོད་པའི་དེ་འདྲའི་གང་ལྟར་ཕེ། གནས་ཚུལ་ཟེར་བ་ཞིག་གང་ལྟར་ཅིག་དེང་དུ་ད་ཡིན་ན་གང་ལྟར་ཁོ་དུག་ཕོག་ཡ་དེ་གང་ལྟར་སེལ་མེད་པ་གང་ལྟར་ད་ལྟའི་ཆ་ལ་ཨ་སར་ལ་དེ་འདྲའི་གང་ལྟར་ཕེ་ཉེན་ཁ་དང་དེ་འདྲའི་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཕྱིར། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་འདི་ད་སི་རི་ཡའི་སྲིད་འཛིན་ཟུར་པ་ཨ་སར་འདྲ་བོ་ལ་ཆ་མཚོན་པ་ན། ད་ཁོ་ཁ་སང་འདི་སི་རི་ཡ་ནས་ར་ཤི་ཡ་ལ་བྲོས་ཚར་རྗེས་ལ་ཁོ་ལ་དཀའ་ངལ་མང་པོ་འཕྲད་སོང་། དཀའ་ངལ་མང་པོ་འཕྲད་སོང་། ད་དཔེར་ན་མདང་དགོང་ད་དུག་ཕོག་ཡ་ཙམ་མ་ཡིན་པ་དེའི་སྔོན་ལ་ད་འདི་ཨ་སར་གྱི་སྐྱེ་དམན་དེ་སྔོན་ནས་ཨ་ནི་ཨ་སར་མཉམ་དུ་ཁ་ཁ་བྱས་ཡིན་པའི་དེ་འདྲ་ཡང་གནས་ཚུལ་མང་པོ་ཐོན་སོང་ང་། དཔེར་ན་ད་ཨ་སར་གྱི་སྐྱེ་དམན་དེ་ད་ཅིག་ར་ཤི་ཡའི་ཁྲིམས་ཁང་སུ་འགྲོ་བཞག་ན་ད་ཅིག་ཨ་སར་མཉམ་དུ་ད་གང་ཚོ་ཁ་ལོ་ད་དབྱིན་ཇི་སྐད་དུ་ཌི་ཝོར་སི་ལབ་དགོས་རེད་བ། ད་ཁ་ཁ་བྱས་ནས་ཁ་ཁ་བྱས་ནས་མོ་རང་རྦད་དེ་དབྱིན་ཇི་ནང་ལ་འགྲོ་ཡ་དེ་འདྲའི་འཆར་གཞི་བཏིང་གི་གནས་ཚུལ་མང་པོ་ཐོན་སོང་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་སར་ལ་རྦད་ད་ཅིག་དཀའ་ངལ་དང་ད་ཕེ་ཁོ་ལ་ཅིག་རྙོག་དྲ་མང་པོ་ཞིག་སླེབས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་གི་ནང་དེར་ད་ཅིག་སྐད་ཆ་བཤད་དེར་ད་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ད་སང་ཉིན་གནངས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་འདྲ་བཟོ་གིན་སོང་། ཨ་ནི་ཚང་མས་ཅིག་སྐོར་ཅིག་ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་གནངས་མཇལ་ཡོང་།